རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ལན་ཅིག་གསན་རོགས་གནང་གི་ལེ་ཚན་འདི་ཡི་ནང་། སྐུའི་སྤྱི་འཐུས་འགོ་པ་ཕན་བདེ་མཆོག་གིས་ཉེ་ཆར་བོད་མིའི་སྒྲིག་འཛུགས་ནས་བོད་གཞིས་བྱེས་གཞུང་མང་ལྷ་མི་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་སྐབས། ལྷ་མོ་ཚེ་རིང་མཆེད་ལྔ་དང་གཉན་ཆེན་ཐང་ལྷ་གདན་ཞུ་མེད་པའི་སྐོར་དྲི་རྩད་གནང་སྐབས། དཔལ་ལྡན་སྲིད་སྐྱོང་མཆོག་ནས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་ངོས་ཚུལ་དང་འབྲེལ་བའི་ཐོག་ནས། སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་ཞུ་ཡ་ཡོད། ངེད་ཀྱི་བསམ་ཚུལ་དེ་རྩ་བའི་བཀའ་ཤག་གི་ལས་དོན་དང་ལྷག་པར་དུ་ད་ལོ་འདྲ་པོ་ཡིན་པ་ཡིན་ན། གནས་སྟངས་མཐོང་ས་གཅིག་དེ་ད་ཉེ་ཆར་ང་རང་ཚོ་ཏ་རིག་15་ཉིན་པ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཕུལ་ཡ་དེ་རེད། དེ་འདྲ་པོ་དེ་ལ་ཡ་ཡི་རང་བསྔགས་བརྗོད་ཞུ་གི་ཡོད། གཞིས་བྱེས་གཉིས་ཀྱི་སྐུ་ཚབ་ཀྱི་ཐོག་ནས་ཕེབས་ཀྱི་ཡོད་རེད། ལྷག་པར་དུ་ཁ་སང་ང་ཚོ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་གིས་མར་བསྐྱོད་པའི་སྐབས་ལ་ཡ། དེ་ནང་ལོགས་ལ་ཡ་ལྷ་སྡེ་མི་སྡེ་ཡོངས་ནས་ཟེར་ནས་གསུངས་བཞག་དེ་ཚོ་ཡག་པོ་ཞེ་དྲག་རེད། ཆོས་ཕྱོགས་ཀྱི་བལྟས་པ་ཡིན་པ་ཡིན་ན། དེ་གི་ཐོག་ལ་ཡ་ང་ཚོ་ལོ་དཔང་རྟགས་འདི་བཏགས་ནས་འགྲོ་བའི་སྐབས་ལ་ཡ། གཞིས་བྱེས་ལྷ་མི་ཡོངས་ནས་བརྟན་བཞུགས་ཟེར་ཡ་དེ་དེ་འདུག་དང་པོ་ཡར་བཏགས་ནས་འགྲོ་བའི་སྐབས་ལ་སེམས་པ་དེ་སྐྱིད་པོ་འདྲ་ཅིག་བྱུང་སོང་། ད་ལྷ་མི་གང་ག་གི་ཐོག་ནས་རེ་བ་བསམ་པ་འདྲ་བོ་ཅིག་ཡ་གི་དངོས་སུ་བརྟན་བཞུགས་ཀྱི་སྐབས་ལ་ཡ། ནང་བཞིན་མང་ཚོགས་ལ་བཤད་དེ་ཡ་དེ་དང་། སྐབས་དེ་དུས་ང་རང་ལ་འཆར་སྣང་ཡོང་དེ་ཡ་དེ་ངས་ད་རེས་འདི་ལ་ཅིག་ཞུས་ན་དྲན་སོང་། མ་འོངས་པ་ལ་ཡ་ང་ཚོའི་གནས་སྟངས་ཁ་ཤས་ཀྱི་ཐོག་ལ་ཡ་ལེགས་བཅོས་དང་ཕན་ཐོགས་ཡོང་གི་རེད་བསམ་ནས་དྲན་གྱི་འདུག་ང་ལ་ཡ་འཆར་སྣང་དེ་ག་རེ་བྱུང་བ་རེད་ཞུ་ན། དེ་འཆར་སྣང་རང་གི་ཐོག་ལ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་བཀའ་གནང་དུས་ནས། གཟུགས་ཅན་ལྟ་ཅི་སྨོས། གཟུགས་མེད་ལྷ་ཚོ་ཡིན་པ་ཡིན་ན་ཡང་དེ་འདྲའི་གི་རེད་ཟེར་དུས་སྒང་ལ་ང་ཚོ་གང་ག་དགའ་བ་སྒོམ་དགོས་ཡ་ཞུ་རྒྱུ་རེད། དེ་འདྲའི་གསུངས་པའི་སྐབས་དེ་ལ་ཡ། གནས་ཆུང་ཆོས་རྗེ་ཆེན་པོའི་སྐུ་རྟེན་ཕྱོགས་གཅིག་ལ་ཕེབས་ཡོང་གི་འདུག་ང་ཚོ་སྡོད་སའི་གྲས་ལ་ཡ། ད་གང་དེ་ཞེ་ས་དེ་ཞུ་ཤེས་ཀྱི་མི་འདུག་དེ་བུ་མོ་གཅིག་འདུག་ལྷ་མོ་གཡུ་སྒྲོན་མ་རེད་བསམ་གྱི་འདུག་ཐད་ཀར་བྱུང་ཡོང་གི་འདུག་ཨ་ཧོ། དེ་འདྲའི་གི་ལྷ་སྤྱན་རས་གཟིགས་ཡོད་ས་ནང་ལོགས་ལ་ཡ་ལྷ་མི་གཉིས་དངོས་གནས་ར་བསམ་པ་ཚོར་བ་དེ་དགའ་སྣང་གི་ཚོར་བ་རེད། ཡིན་ནའི་ང་ལ་ཡ་སྐྱོ་སྣང་གི་ཚོར་བ་གཅིག་དེ་ཟེར་ན་རེད། འཆར་སྣང་དེ་ག་རེ་རེད་ཟེར་བ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟུགས་མེད་ལྷ་དེ་ཚོ་དྲངས་དེ་ལ་ཡ་ཞེ་པོ་ཅིག་ཐུགས་རྩིས་གནང་གི་ཡོད་རེད། དེའི་གནང་པ་ནང་ལོགས་ལ་ཡ་ད་ང་རང་ཚོ་གི་ད་རིང་འདི་ནང་ལོགས་བཀའ་འཁྲོལ་ལ་ཡོད་རེད། སྐུ་རྟེན་དྲུག་བདུན་ཙམ་ཅིག་ལ་ཡ་ང་རང་ཚོ་གི་ད་བཟོ་སྲོལ་ཡིན་ན་རེད། ཆེ་མཐོང་གི་ཐོག་ནས་ཕུལ་གི་ཡོད་རེད། ཡིན་པ་ཡིན་ན་ཡང་ཁ་སང་དེ་བྱས་པའི་སྐབས་ལ་ཡ། སྐབས་རེ་ས་གནས་དང་ཨ་འོ་ཤུ་ཚུགས་ཀྱི་ཧ་པ་འགྲོ་སྟངས་དེ་ལ་བལྟས་པ་ཡིན་ན་གང་ལ་གང་འཚམ་ཅིག་རེད་འདུག་ཨ་བསམ་པ་འདྲ་པོ་ཅིག་ཚོར་བ། གང་ཡིན་ཞེ་ན། བར་ལམ་གཅིག་ནས་༸གོང་ས་མཆོག་གིས་ཐུགས་ཚོད་ཆེན་པོ་གནང་གི་ཡོད་རེད་དེ། ཚེ་རིང་མཆེད་ལྔ་དེ་ཕལ་ཆེར་འདྲ་པོ་ཅིག་རྡ་རམ་ས་གི་རི་མཐོ་མཐོ་དེ་ལ་ཡ་གནས་མ་ཐུབ་པའི་རྒྱུ་རྐྱེན་འདྲ་པོ་ཅིག་ཤུ་ཚུགས་ལ་སོང་གི་ཡོད་རེད། བསམ་པ་མ་ཚད་ང་ཚོ་ལ་ཡ་ཤུ་ད་ཁ་དུ་ཚེ་རྩི་མི་རྩི་དུས་སྒང་ལ་རྡ་ས་རི་མཐོ་མཐོ་དེ་ཤུགས་རྐྱེན་ཡོད་རེད་ད་སོ་སོ་བྱས་མ་གཏོགས་ལྷ་དེ་ཚོ་ལ་ཤུགས་རྐྱེན་སྤྲད་ཐུབ་ཀྱི་ཡོད་རེད་ད་ཟེར་ཡ་གི་གནས་ཚུལ་ཅིག་ཡོང་འདུག་གི་འདུག་ད་དེ་ལྟ་ཡིན་གྱི་མ་རེད་བསམ་པ་འདྲ་པོ་ཅིག་རེད། ཡིན་པ་ཡིན་ན་ཡང་ད་ད་ལོ་ཞིབ་འཇུག་བྱས་ཡོང་དུས་སྒང་ལ་ལོ་སྔ་མ་འདི་ནང་ལོགས་ལ་འདི་རེད། དགུན་ས་ཚེས་10་ཡི་ཟབ་གསོལ་དང་ཟེར། ལོ་སྔ་མ་བོད་ཟླ་དང་པོའི་ཚེས་10་ལ་ཟབ་གསོལ་སྐབས་ལ་གཉན་ཆེན་ཐང་ལྷ་འབོད་ཡ་དང་དུས་གསུམ་ཀ་ལི་གི་འགྲེལ་བཤད་ཆ་ཚང་འདི་ལ་བསྐྱོན་ཡོད་རེད། ཏོག་ཙམ་ད་ཅིག་ཞེ་ས་མ་ཞུས་པ་དང་ཁྲོ་བོ་འདྲ་བོ་ཅིག་དྲག་པོའི་གི་རྣམ་པ་ཅིག་བསྟན་ཡོད་རེད། འཛིན་སྐྱོང་ལ་ཡིན་པ་ཡིན་ན་ཡང་བཀའ་བཀྱོན་ཏོག་ཙམ་རག་ཡོད། ཡིན་པ་ཡིན་ན་ད་ལོ་དང་པོའི་10་ལ་ཡ་གཉན་ཆེན་ཐང་ལྷ་དེ་ཡ་རྡ་རམ་ས་ལ་བཞུགས་ཡོད་མ་རེད། བཞུགས་མེད་དུས་སྒང་ལ་ཨ་ཁ་ད་ཚེ་རིང་མཆེད་ལྔ་ལ་མི་འགྲིག་གི་ཟེར་དེ་ཡ་དེ་དངོས་གནས་རེད་འདུག་ཨ་བསམ་པ་འདྲ་བོ་ཅིག་གིས་ང་གཉན་ཆེན་ཐང་ལྷ་སྐོར་ལ་ཡ་དེ་འདྲའི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་ཚོར་བ་རང་གི་ཐོག་ལ་ཡ་རྣམ་པ་ཚོས་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། དེ་བྱེད་དུས་སྒང་ལ་མདོར་ན་ངས་ག་རེ་ཞུ་དགོས་པ་རེད་ཟེར་ན། ང་ཚོ་བརྟན་བཞུགས་དེ་ལྷ་མི་གཉིས་ཀྱི་བརྟན་བཞུགས་ཡིན་པ་ཡིན་ན། བཀོད་སྒྲིག་གནང་མཁན་བཀའ་ཤག་རེད། ༸གོང་ས་མཆོག་གིས་ཐུགས་རེ་གནང་གི་ཡོད་རེད། གཉན་ཆེན་ཐང་ལྷ་དང་ཚེ་རིང་མཆེད་ལྔ་དེ་ཚོ་ད་རེས་འདི་ལ་ཡ་སྐད་བཏང་མ་ཐུབ་པ་ག་རེ་བྱས་ནས་རེད། དཔེར་ན་མི་གི་ཆ་ལ་ཡིན་པ་ཡིན་ན་ས་གནས་འགོ་འཛིན། ས་གནས་གྲོས་ཚོགས། ལྷག་པར་དུ་ཕྱི་རྒྱལ་ཁག་གི་བོད་རིགས་ཚོགས་པ་ཡ་བཅས་སྐད་བཏང་གི་ཡོད་རེད། ལྷ་ཡི་ཆ་ནས་ཨ་ནི་ཁོང་རྣམ་པ་ཚོས་སྐད་མ་གཏོང་ཡ་དེ་རྒྱབ་ལྗོངས་ག་རེ་ཡོད་རེད། ཡང་ན་སྐད་བཏང་ནས་ཁོང་རྣམ་པ་ཚོ་མ་ཕེབས་པ་རེད་པས། དེ་ལན་ཅིག་དགོས་ཀྱི་འདུག་དེ་འདྲའི་གི་ལན་ཁ་གསལ་ཅིག་མེད་པ་ཡིན་ན་ཤུ་ཚུགས་ནང་ལོགས་ལ་ཡ་རི་མཐོ་མཐོ་ནང་ལ་ཡ་ལྷ་ལ་ཤུགས་རྐྱེན་འགྲོ་གི་འདུག་ཟེར་ཏེ། ཕལ་ཆེར་དོན་ལ་གནས་པ་ཅིག་ཆགས་ཡོང་གི་འདུག་ད་ཟེར། དེ་ཡིན་དུས་སྒང་ལ་ངས་མང་ཚོགས་ལ་གསལ་པོ་ཆགས་ཡག་གི་ཆེད་དུ་ལན་དེ་གསལ་བཤད་ངེས་པར་དུ་དགོས་ཀྱི་འདུག་བརྟན་བཞུགས་སྐོར་ལ་ཡ་ང་ཚོས་འདི་ད་དུས་གསུམ་འདི་འདྲའི་རེད་དོ། ཡང་མིན་པ་ཡིན་ན་ཟུར་ཟ་དང་སྐྱོན་འཛུགས་ཟེར་དེ་ཡ་བཅོས་རེད་པ། འདི་ལས་དེ་རེད། གོང་ས་མཆོག་ལ་བོད་གཞིས་བྱེས་ལྷ་མི་ཡོངས་ནས་བརྟན་བཞུགས་ཟེར་ཏེ་ལྷ་དང་མི་གི་སྤྱིར་བཏང་ལྷ་ཡི་སྐུ་རྟེན་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། ད་སྐད་ཁྱོན་ནས་བཏང་ཡོད་མ་རེད། ད་བཏང་ཡོད་མ་རེད་མ་རེད། ད་སྐད་བཏང་ཡོད་རེད། བཏང་ཡོད་མ་རེད། སྐད་བཏང་མེད་པ་ཡིན་ན། སུ་ལ་ལན་པ་ཆགས་དགོས་ཡོད་རེད། ད་ང་ཚོའི་སྤྱི་ཚོགས་ཀྱི་ཁ་ཕྱོགས་འགྲོ་བསྡད་ཡ་དེ་གང་ལ་གང་འཚམ་ཅིག་ལོ་བཞི་ལྔ་ཙམ་ཅིག་གི་ནང་ལོགས་ཀྱི་བརྒྱུད་རིམ་དེ་ཕལ་ཆེར་མིག་མཐོང་མཚུངས་པ་ཆགས་འགྲོ་གི་འདུག་དེ་སྐོར་ལ་ལན་ཁ་གསལ་ཅིག་བཟོ་ཐུབ་པ་ཡིན་ན་མང་ཚོགས་ལ་བཤད་ཡ་དེ་ལ་ཡིན་ན་ཕན་གི་རེད། དེ་འདྲས་མ་རེད་དེ་ཟེར་ཡ་ཅིག་ཡོང་གི་ཡོད་རེད་ད། འོ་ངས་དེ་ད་རིང་འདི་ལ་གལ་ཆེན་པོ་བྱས་ནས་ཞུ་ཡ་དེ་དེ་ཡིན། བརྟན་བཞུགས་དང་འབྲེལ་བའི་ཐོག་ནས་ཨ་ནི་ད་དྲི་བ་སྙིང་པོ་འདྲ་བོ་དེ་འདི་རེད་ཤག་ཚེ་རིང་མཆེད་ལྔ་དང་གཉན་ཆེན་ཐང་ལྷ་གཉིས་ཁ་ཆེམས་དེ་འདྲ་ཞུས་ཡོད་མ་རེད། འདི་གཅིག་གསལ་པོ་བཟོས་པ་ཡིན་ན་མང་ཚོགས་ནང་ལོགས་ལ་ཨ་ནི་གླེང་སློང་དེ་འདྲ་ཡོང་གི་འདུག་འདི་ཕར་གཙང་མ་ཆགས་ཡ་ལ་ཐུགས་ཕན་གསོས་ས་རེད་ཟེར་དྲི་བ་བཏང་གནང་བ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ག་རེ་གོ་སྒྲིག་ཞུ་གི་ཡོད་པ་ཡིན་ནའི་དེ་གའི་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐག་གཅོད་ནས་འགྲོ་ཡ་ཅིག་རེད། ད་ཐེངས་ཀྱི་བོད་གཞིས་བྱེས་གཉིས་ལྷ་སྡེ་མི་སྡེ་གཞུང་མང་གཉིས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་བརྟན་བཞུགས་ཕུལ་བཞག་ཡ་དེ་ཡང་ད་བཀའ་ཤག་གིས་ཐག་གཅོད་བྱས། ཐག་གཅོད་བྱས་ནས་ཨ་ནི་བཀའ་དྲུང་གཙོ་སྐྱོང་བྱས་པའི་ཐོག་ནས་ལྷན་ཁང་ཁག་གི་དྲུང་ཆེ་ཚང་མ་ཨ་ནི་བཀའ་བློན་ལས་ཁུངས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་ཚང་མ་ལོ་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་བཞག་ཡོད་རེད། ད་འདི་ད་རིང་གི་བརྟན་བཞུགས་འདི་རྒྱུན་རིང་ལོས་ག་ག་བྱེད་དགོས་ཀྱི་ཡོད་མེད་འདི་གནད་དོན་གཅིག་རེད། ཕྱོགས་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཡར་ཕེབས་འགྲོ་གི་ཡོད་དུས་ཙམ་པ་མཛད་རིམ་འདི་རིང་པོ་ཡོད་ན་འགྲིག་གི་ཡོད་མ་རེད། ཕྱོགས་གཞན་པ་གཅིག་ནས་ད་ཐེངས་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དེ་དགའ་ལྡན་ཁྲི་པ་རིན་པོ་ཆེ་རེད་མཆོག་རེད། དེ་ཡིན་དུས་ཙམ་པ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དགུང་ལོའི་བབ་ཀྱི་ཐོག་ནས་ད་གཡས་གཡོན་དང་ཚང་མ་ནས་སྐྱོར་དགོས་ཡ་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་རྡོ་རྗེ་སློབ་དཔོན་གྱི་མཎྜལ་ལྗགས་བཤད་དེ་ཡང་ག་ཚོད་ཐུང་ཐུང་ཅིག་བཟོ་ཡག་གི་འབད་བརྩོན་ཞུས་ཡོད་རེད། ཤོག་ལྷེ་ལྔ་མ་གཏོགས་ཡོད་མ་རེད། གང་བསྡུས་བསྡུས་འདྲ་བོ་ཅིག་བཟོས་བྱས་འདི་བྱས་པ་རེད། ཨ་ནི་མཁའ་འགྲོ་སུན་ཟློག་འདི་བྱེད་ཡ་འདི་ཐུགས་གཏན་འཁེལ་བསྡད་ཤག་དེ་ཡིན་དུས་ཙམ་པ་མཁའ་འགྲོ་སུན་ཟློག་འདི་ཡོད་པ་བྱས། ད་ལྷ་སྤྱན་འདྲེན་ཞུ་ཡ་འདི་རེད། ལྷ་སྤྱན་འདྲེན་ཞུ་ཡ་འདི་སྐོར་ལ་ཕོ་བྲང་ནང་ལ་འབྲེལ་ཡོད་ཚོ་གིས་ད་ལྷ་ཚང་མ་ལོག་གདན་འདྲེན་ཞུས་པ་ཡིན་ན་ཨ་ནི་དུས་ཚོད་མང་པོ་ཞེ་པོ་ཅིག་འགོར་འགྲོ་ས་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གནས་ཆུང་གཅིག་པུ་གདན་འདྲེན་ཞུས་ན་ཟེར་ནས་དེ་འདྲའི་གོ་སྒྲིག་ཚོགས་ཆུང་ལ་ཡ་འབྲེལ་བ་ཅིག་བྱུང་ཤག་སྐབས་དེ་དུས་ང་བྱང་ཨ་མི་རི་ཀ་ནང་ལ་འགྲོ་བསྡད་ཡོད། དེ་དུས་ཚོགས་ཆུང་གི་ཚོགས་གཙོ་བཀའ་དྲུང་གིས་ཞལ་པར་གནང་སོང་། བཀའ་དྲུང་གིས་ཞལ་པར་གནང་པའི་སྐབས་ལ་ད་ངས་དེ་ལྟར་རེད་དེ་ཡིན་ནའི་རྒྱུན་ལྡན་གྱི་ང་ཚོ་གདན་འདྲེན་ཞུ་ཡ་འདི་ཨ་ནི་ནམ་རྒྱུན་ཡིན་ན་ད་སྔས་མ་ནས་གདན་འདྲེན་ཞུ་བསྡད་ཡ་འདི་གནས་ཆུང་ཆོས་རྒྱལ་ཆེན་མོ་རེད། ད་ནང་བཞིན་དགའ་གདོང་རེད། ཨ་ནི་ཚེ་རིང་མཆེད་ལྔ་གསུམ་འདི་ང་ཚོ་གདན་འདྲེན་ཞུ་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་དགའ་གདོང་གི་སྐུ་རྟེན་མེད་པའི་རྒྱུ་མཚན་ལ་བརྟེན་ནས་དགའ་གདོང་ལྷ་ཕེབས་ས་ཡོད་མ་རེད། བྱས་ཙང་གནས་ཆུང་ཆོས་རྒྱལ་ཆེན་མོ་དང་ཚེ་རིང་མཆེད་ལྔ་གཉིས་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་ན། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཀྱི་ལྷ་གཞན་པ་གདན་འདྲེན་ཞུ་ཐུབ་ཀྱི་མེད་པ་ཡིན་ན་གདན་འདྲེན་ཅིག་ཞུ་ན་ཟེར་ནས་བཀོད་མངགས་ཞུས་པ་ཡིན། བཀོད་མངགས་ཞུས་ནས་སྤྱི་ཟླ་2པའི་གི་ཚེས་28ལ་སྲིད་སྐྱོང་ལྡི་ལིར་འབྱོར། 27ལ་ལྡི་ལིར་འབྱོར་སོང་། 28ལ་ཡར་སླེབས་པ་དང་། ང་ཚོ་འདིའི་སྐོར་ལ་ཚོགས་འདུ་འཚོགས་པའི་སྐབས་སུ་སང་ཉིན་དེ་ཚེས་10གཟབ་གསོལ་ཆགས་བསྡད་ཡོད་རེད། སྤྱི་ཟླ་3པའི་ཚེས་1དེ་ལ། ཚེས་10གཟབ་གསོལ་སྐབས་ལ་ལྷ་སུ་གདན་འདྲེན་ཞུ་ཡོད་མེད་དེ་ཚོ་ང་ཚོ་བཀའ་ཤག་ལ་འབྲེལ་བ་ཡོད་མ་རེད། དེ་དགའ་ལྡན་ཕོ་བྲང་རང་གནང་གི་ཡོད་རེད། སྐུ་མདུན་དབུ་བཞུགས་ཐོག་ལ་ཡང་ཨ་ནི་ལྷ་རེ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 ་ཕེབས་དགོས་ཀྱི་ཡོད་རེད། ཨ་ནི་སྐབས་དེ་དུས་ཙམ་པ་དེ་སྔོན་ནས་ཉི་མ་གཅིག་སྔོན་ལ་བཀའ་དྲུང་གིས་ང་ལན་གནང་སོང་། ཨ་ནི་ཚེ་རིང་མཆེད་ལྔ་ད་ལྟ་བལ་ཡུལ་ལ་འདུག་སྐུ་གཟུགས་བདེ་བོ་མི་འདུག་ཚུར་ཕེབས་ཐུབ་ཀྱི་མི་འདུག་ཟེར་ནས་གསུང་གི་འདུག་ཟེར་ནས། དེ་བྱས་ནས་ཚེས་10གཟབ་གསོལ་ལས་ཚེ་རིང་མཆེད་ལྔ་སྐུ་རྟེན་དེ་ཚུར་ཕེབས་ཐུབ་ཡོད་མ་རེད། ད་ནང་བཞིན་བྱས་ནས་བརྟན་བཞུགས་སྐབས་ལས་ཚེ་རིང་མཆེད་ལྔ་སྐུ་རྟེན་ཕེབས་མ་ཐུབ་མ་གཏོགས་ཅིག་གི་དགའ་ལྡན་ཕོ་བྲང་གི་ངོས་ནས་དང་བཀའ་ཤག་གི་ངོས་ནས་ཡང་ཚེ་རིང་མཆེད་ལྔའི་གི་སྐུ་རྟེན་ཟུར་དུ་བསྐྱུར་བཞག་པ་དེ་འདྲའི་གང་ཡང་མེད། ད་ཁ་སང་བརྟན་བཞུགས་ཕུལ་བའི་སྐབས་སུ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཐུགས་སྣང་བྱུང་ཡོད་ཀྱི་རེད། ང་ཚོས་སྤྱན་འདྲེན་ཞུ་ཡ་དེ་གནས་ཆུང་ཆོས་རྒྱལ་ཆེན་མོ་རེད། དེ་དང་མཉམ་དུ་གཡུ་སྒྲོན་མ་སྐུ་རྟེན་མཛད་སྒོ་ལ་ཕེབས་ཡོད་པ་སོང་ཙང་ཐོག་ཕེབས་རང་བྱས་ནས་ཕེབས་པ་རེད་མ་གཏོགས་ཅིག་གི་ཨ་ནི་གདན་འདྲེན་ཞུས་པའི་ནང་ལ་མ་རེད། ཡིན་ནའི་ཁོང་ཕ་གིར་ཕེབས་ཡོད་དུས་ཙམ་པ་ཨ་ནི་ཁྱེད་རང་ཚོ་ཐུགས་སྣང་བྱུང་ཡོད་རེད། ན་བཟའ་ཡང་མཆོད་ཡོད་མ་རེད། དེ་ཡིན་དུས་ཙམ་པ་ཐོག་ཕེབས་བྱས་ནས་ཕེབས་པ་མ་གཏོགས་ཅིག་གི་བོད་མིའི་སྒྲིག་འཛུགས་ངོས་ནས་རེད། དགའ་ལྡན་ཕོ་བྲང་གི་ངོས་ནས་ཨ་ནི་ཚེ་རིང་མཆེད་ལྔ་ལ་ཟུར་དུ་བསྐྱུར་དགོས་ཡ་གི་གནས་སྟངས་དེ་འདྲའི་གང་ཡང་མེད་ཟེར་ནས་གཅིག་དེ་ཞུ་ཡ་རེད། ད་གཉན་ཆེན་ཐང་ལྷ་གི་སྐོར་དེ་ལ་ ན་ནིང་གི་གནས་ཚུལ་བྱུང་བཞག་པ་ད་གྲོས་ཚོགས་ནང་གསལ་པོ་ཞུས་ཟིན་པ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ཡང་ནས་ཡང་དུ་ཞུ་མི་དགོས་པ་བྱེད། ད་ལྟ་འདི་རེད་ཤག་ཚེ་རིང་ཆེད་མངགས་བལ་ཡུལ་ལ་དེ་དུས་ང་ཚོ་འབྲེལ་བ་ཞུས་པའི་སྐབས་དེ་ལ་ཨ་ནི་བེང་ཀོག་ལ་ཡ་སྨན་བཅོས་བྱེད་ག་ཕེབས་ཀྱི་ཡོད་ཟེར་བྱས་འདུག་བྱས་ནས་གསུངས་གནང་ཤག་དེ་བྱས་ནས་ཕེབས་མ་ཐུབ་པ་གནས་སྟངས་ཆགས་པ་རེད། ཨ་ནི་གཉན་ཆེན་ཐང་ལྷ་ཡིན་པ་ཡིན་ན་ད་རིང་དེ་ན་ནིང་ཕེབས་ཡོད་རེད། ད་ལོ་གཉན་ཆེན་ཐང་ལྷ་ཕེབས་ཐུབ་ཀྱི་མི་འདུག་ད་རྒྱུ་རྐྱེན་དེ་ག་རེ་ཡིན་མིན་དེ་ང་ཚོ་གསལ་པོ་གང་གསུངས་མ་སོང་། ལ་དྭགས་ནས་མར་ཕེབས་ཐུབ་ཀྱི་མི་འདུག་ཟེར་ནས། ཨ་ནི་འདིའི་ཚབ་ལ་ད་ལྟ་ལྷ་མོ་ཆུང་ཆུང་ཅིག་ད་ལྟ་སྐུ་རྟེན་ཆུང་ཆུང་ཅིག་བཏང་ཤག་ད་ལྷ་མོ་ག་རེ་ཡིན་མིན་དེ་ངས་གསལ་པོ་ཤེས་མ་སོང་། སྐུ་རྟེན་ཆུང་ཆུང་ཅིག་བཏང་ནས་ད་རིང་ཚེས་བཅུ་གཟབ་གསོལ་ལ་ཡ་ཨ་ནི་སྤྱན་འདྲེན་ཞུ་ཡ་ཐེངས་དང་པོ་དེ་ཆགས་པ་རེད། ཨ་ནི་གཉན་ཆེན་ཐང་ལྷ་ན་ནིང་གི་གནས་ཚུལ་དང་དེའི་སྔོན་གྱི་གནས་ཚུལ་ག་རེ་བྱུང་བ་ཡིན་ན་དེ་དང་འབྲེལ་བའི་ཐོག་ནས་ད་རིང་གདན་འདྲེན་ཞུ་མ་ཞུ་གི་གནས་སྟངས་དེ་འདྲ་གང་ཡང་ཡོད་མ་རེད། ཚེས་བཅུ་གཟབ་གསོལ་ལ་གདན་འདྲེན་ཞུས་ཡོད་རེད། ཨ་ནི་བརྟན་བཞུགས་སྐབས་དེ་ལ་ད་གིན་ངས་ཐག་གཅོད་བྱས་པ་ནང་བཞིན་བྱས་ནས་འདུག་ཕྱིན་བྱུང་བ་རེད་བྱས་ནས། དེ་མ་གཏོགས་ཅིག་གིས་དེ་ལས་ལྷག་པའི་གི་ཨ་ནི་ང་ཚོ་རྒྱུ་མཚན་དང་དེ་འདྲའི་གང་ཡང་ཡོད་མ་རེད་བྱས་ནས། འོ་དེ་གསལ་པོ་བྱས་ནས་ཞུས་ན་བསམ་སོང་།